རྣམ་པ་ལྷན་རྒྱས་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་23པ། གཡག་རྒན་འཕོངས་ཕུག་བྱེད་དུས་ཐང་རྒྱབ་དབང་བོ་ཤོར་འདུག་དེ་རིང་རྡོར་པ་སྐུ་ཉིད་ངེད་གསུམ་གྱིས་ལུ་གུ་འཚོས་ནས་ཚུར་ཁྱིམ་དུ་ཡོང་བའི་ལམ་ཁ་ནས་ཨ་ཁུ་ནོར་བཀྲ་ཚང་ལ་གཡག་རྒན་སྣ་མ་ཆེན་པོ་ཞིག་ཡོད་པ་དེ་བཟུང་སྟེ་ངེད་གསུམ་པོ་འཕོངས་ཕུག་ནས་བཞོན། དེ་དུས་ཡང་ཨ་བོ་ཚེ་འཕེལ་བརྒྱུགས་ཡོང་ནས་སྣ་མ་གོང་དུ་བུད། ཨ་བོ་ཚེ་འཕེལ་སྔོན་མ་ཡིན། དེའི་འཕྲོ་ང་། དེའི་འཕྲོ་རྡོར་པ། རྗེས་མ་ཀུན་ནས། ངེད་བཞི་གཡག་རྒན་སྣ་མ་བཞོན་ནས་ལྷས་མཚམས་སུ་ཐོན་དུས། དེ་ན་མཛོ་མོ་ཆ་གཅིག་གིས་ས་ཐོག་ཕུག་ཡོད་པའི་ཆུ་རྐུན་འཐུང་བཞིན་ཡོད། ངེད་ཚོ་དེར་ཐོན་ན་ཆུ་རྐུན་འཐུང་བཞིན་པའི་མཛོ་མོ་ཞིག་རྒྱུགས་ཡོང་ནས་ངེད་ཚོས་བཞོན་ཡོད་པའི་སྣ་མ་ལ་རྡུང་རྩིས་བྱས། གཡག་རྒན་སྐྲག་ནས་གཟུར་འགྲོ་ཞིག་བྱས་པས་ངེད་བཞི་ཐང་ལ་བརྒྱབ་སོང་། དེའི་ཚེ་ངའི་མིག་ནང་ནས་སྐར་མ་འདྲ་འཆར་བ་དང་མཉམ་དུ་ཅི་ཡང་མི་དྲན་པར་གྱུར་སོང་། ཅུང་ཙམ་འགོར་རྗེས་ནས་ང་དྲན་པ་སོས་ཏེ། ཨ་ཁུ་ནོར་བཀྲ། ཨ་ནེ་དམ་ཁོ་ཁོང་ཚོས་ང་རང་བསྐྱུར་ནས་བསྡད་ཡོད་ལ། ཨ་བོ་ཚེ་འཕེལ་དང་ཞི་མོ་ཀུན་ནས་གཉིས་ཀྱིས་ངོ་ལ་རྨ་ཅུང་རེ་བྱས་ཡོད་ལ། ངུ་ཞོར་དུ་ངའི་རྩིབ་ན་བསྡད་འདུག་ངའི་ཡིད་ལ། ང་ཅི་ཞིག་རེད་སོང་ཞིག་གོ། ད་ཅི་མ་ཉན་ནི་རེད། སོགས་བསམ་བློ་གཏོང་སྐབས་ཨ་ནེ་དམ་ཁོས། བླ་མ་དཀོན་མཆོག་གུང་ཐང་རིན་པོ་ཆེ་མཁྱེན། ད་དྲག་ཐལ། ངའི་ཡུམ་དོན་ནི་ཤི་ནི་རེད་མ་བསམ་ན། ཟེར་ཞོར་དུ་ངུ་ཞོར་བཤད་འདུག་དེ་དུས་ངའི་རྒྱབ་ནས་ན་ཚ་ཧ་ཅང་ཆེན་པོ་ཞིག་སྐྱེས་ལ། རྒྱབ་གཞུང་ནས་ཐུར་དུ་ཁྲག་བཞུར་བ་རང་གིས་ཤེས་འདུག་ཨ་ཁུ་ནོར་བཀྲས་ཁོ་རང་གི་སློག་པའི་སྐྱི་མོ་ཆེ་ཞིག་བཀོག་ནས་ངའི་རྒྱབ་ཀྱི་རྨ་ཁ་ལ་བསླན། ངའི་རྒྱབ་ལ་རྨ་ཆེ་ཆུང་གཉིས་བྱས་འདུག་ཟེར། རྨ་ཆེ་བ་ནི་ཐང་ལ་བརྒྱབ་དུས་རྡོ་རྡོག་ཞིག་གི་ཐོག་ཏུ་བརྒྱབ་པ་ལས་བྱས་ཤིང་། པགས་པ་ཆེ་བ་ཞིག་བཀོག་ཡོད་པ་ལས་སྐྱོན་མེད། རྨ་ཆུང་བ་ནི་ས་ཐོག་གི་ཕུར་བ་འཁྱག་པོ་ཞིག་གི་མགོ་ལ་བརྒྱབ་སོང་བས། ཕུར་ལྕག་གིས་རྒྱབ་གཞུང་ནས་ཅུང་མིན་ན་ནང་ལ་ཕུག་འདུག་རྨ་ཆུང་ན་གཏིང་ཟབ་པོ་བྱས་ཡོད་ལ། ཁྲག་མི་ཆོད་ལ་ཞིག་བྱས་སོང་། ཉིན་དྲུག་བདུན་ཞིག་ལ། ང་རང་ཡར་ལངས་ནས་སྒོ་ཁ་འགྲོ་མི་ཐུབ་པས། ཨ་ནེ་དམ་ཁོས་ཉིན་རྒྱུན་སྦ་ཡི་ཧྲག་མཐའ་ཡར་བཀྱགས་ནས། ང་རང་ཉི་མའི་ནང་དུ་འདུག་བཅུག་ལ། དེ་རིང་ཁ་སང་ངའི་ཞི་ལུ་ནད་པ་རེད། གཅིག་མིན་ན་ཕ་དྲིན་ཅན་ནི་རྩིས་མ་འཕྲོད་ཐལ། ཟེར་ནས་ང་ལ་ཇ་བླུགས། རྩམ་པ་བརྫི་རོགས་བྱས། ཉིན་གུང་ཞོ་དང་། མཚམས་རེར་ཡང་ཤ། ཡོད། རྒྱུ་མ་སོགས་ཟས་གང་དགའ་གང་ཡག་སྟེར། རྡོར་པ། ཀུན་ནས་གཉིས་ཀྱང་སྐབས་རེར་ཁོང་ཚོའི་ཁྱིམ་ནས་ཤ་དང་ཞོ་སོགས་ཟ་རྒྱུ་ཁྱེར་ཡོང་ནས་ངའི་རྩིབ་ལ་ཡོང་སྟེ། ངེད་ཚོ་མཉམ་དུ་ཟ་ཞོར་དང་རྩེ་ཞོར་བྱས། ཉི་མ་འདི་དག་ལ་ངས་ལྷག་ཏུ་ཕ་དྲིན་ཅན་དང་ཨ་བོ་འཇའ་པེ་དྲན་འདུག་མཚན་རྨི་ལམ་ནང་དུ་ཡང་ཕ་དྲིན་ཅན་དང་ཨ་བོ་འཇའ་པེ་ངོ་ཐུག་པ་ཐེངས་མང་དུ་རྨིས་སོང་། ཉིན་10ལྷག་འགོར་རྗེས་ང་རང་ཡང་ས་རྒྱུག་རྡོ་རྒྱུག་བྱེད་ཐུབ་ལ། ལུས་ཐོག་ཏུ་གཞན་གྱི་སྐྱོན་ཆེན་པོ་ཅང་བྱས་མེད། ཉིན་ཞིག་ཨ་ཁུ་ནོར་བཀྲས། ནུས་ཁོ་འདི་ཡུམ་དོན་ཞི་ལུ་ཧ་ལས་ཁྲེབ་ཐོག་ཞིག་མ་རེད་ན། དེ་མོ་མ་ངར་ཆོ་རེ་ཞིག་བཞག་ན་ངུ་རྒྱུ་མི་དཔེ་གི། ཟེར་བར་ང་རང་སེམས་ནས་ཧ་ཅང་དགའ་འདུག་དོན་དངོས་སུ་ང་རང་ཐང་ལ་བརྒྱབ་ཚར་དུས་རྨ་ཁ་ཚ་ཟེར་ཡོད་པས་ངུ་བསམ་སོང་། ལྷག་ཏུ་ཕ་དྲིན་ཅན་དང་ཨ་བོ་འཇའ་པེ་རྩིབ་ན་མེད་པས་ང་རང་སེམས་སྡུག་ནས་ངུ་བསམ་སོང་། ཡིན་ནའང་ང་རང་མ་ངུས། ངའི་སེམས་སུ་ཕ་དྲིན་ཅན་དང་ཨ་ཞང་རྒྱ་འཁོར་ཚོས་དུས་རྒྱུན་དུ། ཅི་ཕོ་རབ་ཞིག་གི་མགོ་ནི་སྐྱིད་སྡུག་མང་བོ་ཡོང་རྒྱུ་ནི་རེད། ཙི་གེ་རེ་མ་རེད་དེ་ངུ་འདུག་ནི་ཞིག་ཡིན་ན་བུ་རྒོད་པོ་མ་རེད་ཟེར་བ་སོགས་དྲན་ན་ང་རང་གིས་སེམས་ཐག་བཅད་དེ། ད་ཅི་རེད་ན་མི་ངུ་སེམས་ཐག་ཡིན་བསམ། དེ་དུས་ཨ་ནེ་དམ་ཁོ་ཡང་། ངའི་ཞི་ལུ་ཡུམ་རྡོ་སྒོང་འདྲ་ཞིག་ཡིན་རྒྱུ་མ་རེད་ན། ནང་ནང་ཞིག་ཡང་གང་བཅག་ས་ནས་ཁོའི་མཛུབ་ཆུང་རྡོ་བར་ཐག་བཞག་ནོ། ཆད་ལ་ཁ་ཡི་ཡག་ཐལ། ངུ་རྒྱུ་མི་དཔེ། ཆུང་དུས་འདི་ངུ་ཁ་མི་ལོན་ནི་ཞིག་ཡིན། ད་ནི་ངུ་མི་ཤེས་ནི་འདྲ་ཞིག་རེད་ཅེས་ཟེར། དེ་དུས་ཡང་ཨ་བོ་མགོན་གྲུབ་ཀྱིས། འཇའ་པེ་ཨ་ཁུ་ཞིག་ནོ་འགྲིག་བསྡད་ཡོད་ཐལ། མི་རྒྱུད་འཇམ་པོ་རིག་པ་རྣོ་ནི་རེད། ནུས་ཁོ་འདི་ཞི་ལུ་རྒོད་པོ་ཞིག་རེད། སེམས་ཨ་ཁུ་བྱེད་ཉན་ན། ཨ་ཁུ་བྱེད་རྒྱུ་མི་འདི་མོ་རྒོད་པོ་ཞིག་དགོས་ནི་མ་རེད། འདི་ལག་ཆགས་ན། རྟ་བོ་དཔེ་མེད་ཞིག་ལག་ནས་ཞོག་ད། གསེར་ཡུམ་འདོན། དགྲ་ཚུར་ཡོང་འགོག་དགོས་ན། ཇག་ཕར་རྒྱག་འགྲོ་དགོས་ན། ཐུབ་ཤག་ཤག་མ་རེད་ན། ཟེར་བར། ཨ་ཁུ་ནོར་བཀྲས། དེ་ཡིན་རྒྱུ་རེད། ཁོ་ཚང་ཕ་རྒན་གྱིས་ནམ་ཡིན་ན། འཇའ་པེ་ནི་དགེ་བའི་ལོ་ཏོག་ཡིན། ནུས་ཁོ་ནི་སྡིག་པའི་ས་བོན་ཡིན་ཟེར་ནི་རེད། འཇའ་ཁོ་ལོ་གཅིག་ལོན་དུས་སྔོན་ནི་ཅ་ལག་མང་བོ་བཞག་ནས་ཅི་ལེན་གི་ལྟ་དུས། དཔེ་ཆ་ཞིག་བླངས་ནི་རེད་ཟེར། དེས་འཇམ་དཔལ་ཡི་གེ་དགའ་ནི་རེད། ལག་ཆགས་ན་ཨ་ཁུ་དཔེ་མེད་ཞིག་ཡིན་རྒྱུ་ཟེར་དགོས་ཐལ། ནུས་ཁོ་ལོ་1་རེད་དུས་སྔོན་དུ་བཞག་པའི་ཅ་ལག་ནང་ནས་འཇག་མས་བསླས་ནོ་བོའུ་ཞིག་བླངས་ནི་རེད་ཟེར། དེས་ནུས་ཁོ་བོའུ་ནི་དགའ་ནི་རེད། ལག་ཆགས་ན་ཁོའི་ཨ་ཞང་ཚོ་འདི་ཚང་ནས་བོའུ་དཔེ་མེད་ཞིག་ཐབས་ཡིན་ནས་ངའི་ཕ་བོ་གཉིས་ཀ་རི་དྭགས་བདའ་རྒྱུ་ད། ལྕགས་རྒྱག་ནས་འགྲོ་རྒྱུ་ཟེར་གོ་ཐལ། རྗེས་ནས་ཏག་ཏག་འདི་འདྲ་ཡིན་རྒྱུ་རེད་གོ་ཟེར། དེ་དུས་ཨ་ནེ་དམ་ཁོས། ཡ་ནུས་ཁོ། ཁྱོད་ལག་ཆགས་ན་ཅི་བྱེད་དགོས་དྲིས་པར། ངས། ང་ལག་ཆགས་ན་བོའུ་ཁུར་ནས་ཨ་ཕ་ངེད་གཉིས་རི་དྭགས་བདའ་ནས་འགྲོ་དགོས་ཞེས་བཤད། ཨ་ནེས། ཨོ་དེ་རེད་ནི། སྡུག་ཏུ་ཡིན་ན། ཡུམ་དོན་སྡུག་གིན་སྡུག་གི་མ་རུང་བ་ཞིག་འགྱུར་བསམ་མ་ཐལ་ན་ཟེར། བཤད་ཀྱིན་བཤད་ཀྱིན། དེ་རིང་ཁོང་ཚང་ཁྱིམ་བཟའ་ཚང་གང་བོ་ང་རང་ལག་ཆགས་ན་ཅི་བྱེད་འདི་བྱེད་སྐོར་གྱི་སྐད་ཆ་ཧ་ཅང་མང་བོ་ཞིག་བཤད་སོང་། ང་རང་རྩིབ་ཏུ་བསྡད་ནས་ཉན་ཞོར་དུ་ཡང་སེམས་ནས་མི་དྲན་དགུ་དྲན་བྱས། ང་རང་ལག་ཆགས་ན་ཅི་ཞིག་བྱེད་རྒྱུ། འདི་ང་རང་གིས་ད་ལྟ་ནས་འདང་རྒྱག་དགོས་དོན་མེད་པ་འདྲ། མཚམས་རེར་བསམ་བློ་བཏང་ན་ང་རང་ལག་ཆགས་ན་ཅི་ཞིག་བྱེད་རྒྱུ། འདི་ནི་མི་སུ་དང་སུ་ཡིན་ན་ཆུང་དུས་ནས་འདང་རྒྱག་དགོས་པ་ཞིག་ཡིན་རྒྱུ་རེད། ཏག་ཏག་བཤད་ན་རྗེས་སུ་ཅི་བྱེད་ད་ལྟ་ནས་བཤད་མི་ཤེས་ཞིག་ཡིན་ལ། ཆུང་དུས་ནས་རང་རང་ལ་འདི་ལྟར་དང་དེ་ལྟར་གྱི་འདོད་པ་རེ་ཡོད་ན་ལག་ཆགས་རྗེས་དེའི་འདོད་པ་ཐོག་འགྲོ་བ་ནི་ཧ་ཅང་དཀའ་མོ་ཡིན་རྒྱུ་རེད། འོན་ཀྱང་། ཆུང་དུས་ནས་མི་རང་རང་ལག་ཆགས་ན། ང་རང་གིས་འདི་བྱེད་དགོས། ཡང་ན་དེ་བྱེད་དགོས་བསམ་ནས། འདོད་པ་ཡོད་པ་ནི་མི་ཟེར་བའི་རང་གཤིས་ཡིན་རྒྱུ་རེད། དེ་བས་ང་རང་གིས་ཀྱང་ཆུང་དུས་ནས་འདང་བརྒྱབ་མྱོང་། ང་རང་ལག་ཆགས་ན། འཁོར་གསུམ་ནི་འདང་རྒྱག་ཅི་ཡང་མི་དགོས་པའི་རང་ཁ་རང་གསོ་བྱེད་པའི་གྲྭ་བ་སྐྱིད་པོ་ཞིག་བྱེད་དམ། རི་དྭགས་བདའ། ཇག་རྐུན་རྟ་དེད། མི་གསོད་མཁན་གྱི་མི་རྐྱང་རྒོད་པོ་ཞིག་བྱེད། ཡང་ན་ནགས་ཆག་ཞིག་གི་ངོ་ལ་བལྟས་ནས་བྱིས་པ་ཆ་རེ་གཉོར་སྐྱོང་དང་ནོར་རྫི་ལུག་རྫི་འགྲོ་མཁན་གྱི་ཁྱིམ་མི་ཉམ་ཆུང་ཞིག་བྱེད། ཅི་བྱེད་ཀྱང་ད་རུང་ལོ་ཆུང་བས་ཞག་མ་360་ལ། ལས་སྣ་360་ཡོད་པས་ལག་ཆགས་ན་འདི་བྱེད་དགོས་བསམ་ནས་ད་ལྟ་ནས་འདེམས་རྒྱུ་མེད་ཁོ་ཐག་རེད། ཡིན་ནའང་། སྐྱེས་ཕོ་རབ་ཟེར་བ་འདི་ཆུང་དུས་ནས། རྡོ་ཁུང་ནང་ལ་མི་དྲན་དགུ་དྲན་བྱེད་ཐུབ་པའི་དངོས་པོ་ཞིག་ཡོད་པ་ནི། རྟ་བོའུ་གཉིས་ཀ་རེད། སྐྱེས་པ་ཕོ་རབ་སུ་ཞིག་ཡིན་ཡང་། སེན་མོ་ཟིན་དུས་ནས། ལག་ཆགས་ན་རང་ལ་བོའུ་བཟང་བོ་ཞིག་ཡོད་ན་མི་སུན་མཁན་སུ་ཡོད། ང་རང་ཡང་འདི་ལྟར་ཡིན་ལ། ནམ་ཡིན་ན་ཕ་དྲིན་ཅན་གྱི་བོའུ་ལ་རག་རག་ཐུག་ཐུག་བྱེད་པའི་རྒྱུ་མཚན་ཡང་འདི་ཡིན་རྒྱུ་རེད། བསམ་རྒྱུ་གཅིག་ལས་མེད། ཧ་བོ། ང་ལག་ཆགས་ན་བོའུ་འདི་འདྲ་ཞིག་ཡོད་ན་ཅི་འདྲ་དགའ། ང་རང་གིས་ཆུང་དུས་ནས་དྲན་རྒྱུ་ནི། ལག་ཆགས་རྗེས། ཕྱུག་ན་ཆོག་སྤྲང་ན་ཆོག་སྐྱིད་ན་ཆོག་སྡུག་ན་ཆོག་མདོ་དོན་རྟ་བོའུ་བཟང་བོ་ཞིག་ཡོད་ན་དེ་ལས་གཞན་ཅི་ཡང་མི་དགོས་བསམ་པ་འདི་ཡིན། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ།